ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གཏམ་མེ་ནང་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གལ་ཆེན་གསར་འགྱུར་ཁག་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཁུལ་གྱི་རྒྱལ་ཁབ་གསུམ་ནང་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་མུ་མཐུད་གཟིགས་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་4པ་ཡི་ཚེས་12ནས་བཟུང་ཡུ་རོབ་རྒྱལ་ཁབ་ཨའི་ལན་ཌི་དང་སུའི་ཌེན། དེ་ནས་ཌེན་མཱག་བཅས་རྒྱལ་ཁབ་གསུམ་གྱི་ནང་ལ་ཆིབས་བསྒྱུར་སྐྱོང་སྐབས་སུ་མང་ཚོགས་དང་གྲོས་ཚོགས་འཐུས་མི། ས་གནས་བོད་རིགས་བོད་དོན་རྒྱབ་སྐྱོར་བ། གསར་འགོད་པ་དང་སློབ་ཕྲུག་དེ་བཞིན་ཡེ་ཤུ་བླ་ཆེན་དང་གཞན་ཡང་འབྲེལ་ཡོད་མི་སྣ་ཁག་བཅས་ལ་ཆོས་འབྲེལ་དང་བཀའ་སློབ། མང་ཚོགས་མཉམ་འབྲེལ་ལམ། དེ་བཞིན་གསར་འགོད་ལྷན་ཚོགས་སུ་བཀའ་སྩོལ་བ་སོགས་ཀྱི་མཛད་འཕྲིན་རྣམས་ལེགས་པར་གྲུབ་སྟེ་ཕྱི་ཚེས་19ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་སྐྱོང་གི་ཡོད། བཞུགས་སྒར་དུ་ཆིབས་བསྒྱུར་སྐྱོང་སྐབས་སུ། དད་ལྡན་སེར་སྐྱ་མང་ཚོགས་དང་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་བཅས་ཕེབས་བསུ་གཟབ་རྒྱས་ཡང་ཞུས་ཡོད་པ་རེད། ཟས་བཅད་ངོ་རྒོལ་ནང་བཞུགས་པའི་བོད་པའི་བུད་མེད་ཞིག་ལ་བལ་ཡུལ་ཉེན་རྟོག་པ་ཡིས་སྟོད་གོས་ཕྱིར་ཕུད་བཅུག་ཡོད་པ་རེད། བོད་ཤོག་བོད་ནང་གི་མི་གསོད་ཁྲག་སྦྱོར་བཀག་སྡོམ་བྱེད་དགོས་ཟེར་བའི་དབྱིན་ཡིག་ཐོག་བྲིས་པའི་སྟོད་གོས་དཀར་པོ་ཞིག་བོད་པའི་བུད་མེད་བསོད་ནམས་ཆོས་སྒྲོན་གྱིས་ཟས་བཅད་ངོ་རྒོལ་ནང་ལ་བཞུགས་བཞིན་པའི་སྐབས་སུ་གྱོན་ཡོད་པ་རེད། ཡིན་ན་ཡང་གཟའ་ཟླ་བ་ཕྱི་ཚེས་18ཉིན་བལ་ཡུལ་ཉེན་རྟོག་པ་དང་གསང་བའི་ལས་ཁུངས་ཀྱི་མི་སྣ་ཚོ་གཅིག་འོང་ནས། བོད་པའི་ཟས་བཅད་ངོ་རྒོལ་བ་ཚོ་མཚམས་འཇོག་བྱེད་བཅུག་ཡོད་ལས་མ་ཟད། ཁོང་མོ་ལ་བོད་དོན་ཞུ་ཡིག་འཁོད་པའི་སྟོད་གོས་དེ་ཡང་ཕྱིར་མ་ཕུད་པ་ཡིན་ཚེ། ཟས་བཅད་ངོ་རྒོལ་བ་ཐམས་ཅད་བཙོན་དུ་ཁྲིད་རྒྱུ་ཡིན་པ་སྡིགས་ར་བསྐུལ་ནས། མི་ཚོགས་ཀྱི་དཀྱིལ་སྟོད་གོས་དེ་མི་ཕུད་ཀ་མེད་དུ་བྱུང་འདུག་བལ་ཡུལ་དུ་བོད་མི་300ལྷག་ཙམ་གྱིས་ཞག་མ་འགའ་ཞིག་གི་རིང་བོད་ཨ་མདོ་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་ཚོ་ཡི་ཆེད་གདུང་སེམས་མཉམ་སྐྱེད་ཀྱི་ཟས་བཅད་ཀྱི་ལས་འགུལ་དེ་ད་ཆ་མཇུག་སྒྲིལ་དགོས་བྱུང་ཡོད་རེད། ཕྱི་ཚེས་19ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཡིས་རྒྱ་ནག་གཞུང་གིས་ཉེ་ཆར་འཛིན་བཟུང་བྱས་པའི་བོད་མི་རྣམས་གློད་གྲོལ་ཆེད་སྙན་ཞུ་འབུལ་བའི་ལས་འགུལ་ཞིག་སྤེལ་འདུག་མི་སྒེར་པ་སོ་སོ་དང་ཚོགས་པ་སོ་སོ་ནས་ཉེ་ཆར་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པའི་བོད་པ་རྣམས་འཕྲལ་མར་གློད་གྲོལ་དགོས་པའི་སྙན་ཞུ་བྲིས་ནས། ཕྱི་ཟླ་5པ་ཡི་ཚེས་30ནང་ཚུད་དུ་སི་ཁྲོན་ཞིང་ཆེན་ཉེན་རྟོག་པ་ཡི་འགོ་གཙོ་དང་སི་ཁྲོན་ཞིང་ཆེན་གྱི་སྤྱི་ཁྱབ། རྒྱ་ནག་དབུས་གཞུང་གི་བདེ་འཇགས་ལས་ཁུངས་ཀྱི་འགོ་གཙོ་བཅས་ཀྱི་མིང་ཐོ་གཏོང་དགོས་པའི་འབོད་སྐུལ་བྱས་འདུག་གསལ་བསྒྲགས་དེའི་ནང་ལ། ཉེ་ཆར་ཨ་མདོ་རྔ་བ་ཀིརྟི་དགོན་གྱི་གྲྭ་ཕུན་ཚོགས་རང་ལུས་མེར་སྲེག་བཏང་བ་ནས་བཟུང་འཛིན་བཟུང་བྱེད་ལས་ཀྱི་མི་གྲངས་11གི་མིང་སོགས་གསལ་པོ་བཏོན་ཡོད་པ་རེད། ད་ལྟ་ཡི་ཆར་ཨ་མདོ་རྔ་བ་ཀིརྟི་དགོན་པ་ལ་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་དེ་མུ་མཐུད་སྤེལ་བཞིན་ཡིན་པ་རེད། ཤིན་ཅང་དང་བོད་ཀྱི་ས་ཁུལ་དུ་ལས་ཀ་བྱེད་མི་མངགས་འཇུག་གི་ཆེད་དུ་རྒྱ་རིགས་སློབ་ཐོན་པ་ཁྲི་གཅིག་བསྡུ་རུབ་བྱེད་རྒྱུ་ཡིན་པ་རེད། ཕྱི་ཚེས་19ཉིན་རྒྱ་ནག་གུང་ཁྲན་རིང་ལུགས་གཞོན་ནུ་ཚོགས་པ་ཡི་མཐོ་རིམ་ལས་བྱེད་ཀྲང་ཁྲང་ཁུན་གྱིས་རྒྱ་ནག་གི་ནུབ་ཕྱོགས་སུ་དང་བླངས་ལས་ཀ་ཡི་ནང་ལ་ཞུགས་རྒྱུ་གི་ལས་འགུལ་གྱི་ཚོགས་འདུ་ཐོག་ཤིན་ཅང་དང་བོད་ཁུལ་དུ་དང་བླངས་ཀྱི་ལས་འགུལ་དེ་ཚགས་ཚུད་གཏོང་རྒྱུ་ཡིན་ཞེས་བརྗོད་འདུག་ད་ལོ་རྒྱ་རིགས་སློབ་མ་དེ་ཚོ་ཡི་ཤེས་ཡོན་དང་ཞི་ལྷིང་འཕྲུལ་རིག་འཕྲོད་བསྟེན་ལྟ་སྐྱོང་། ས་གནས་ཀྱི་གཞོན་ནུའི་ལས་འགུལ་བཅས་ཁག་བདུན་ཡི་ནང་གཅིག་བསྡོམས་ནས་ཆོག་གི་ཡོད་པ་དང་། ཟླ་བ་5པ་གི་ཚེས་15བར་སློབ་མ་ཚོའི་ལས་འགུལ་ནང་ལ་ཞུགས་རྒྱུ་གི་སྙན་ཞུ་རྒྱག་དགོས་ཀྱི་འདུག་དེ་བཞིན་གཞུང་གིས་དང་བླངས་སློབ་མ་ཚོ་ཡི་འཚོ་སྣོན་གུང་སེང་དུ་སྤར་རྒྱུ་གི་འཆར་གཞི་ཡོད་པ་རེད་ཅེས་གཞུང་འབྲེལ་ཤིན་ཧྭ་གསར་ལས་ཐོག་གནས་ཚུལ་དུ་སྤེལ་འདུག་ཕྱི་ཟླ་4པ་གི་ཚེས་20ནས་རྡ་རམ་ས་ལ་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་གི་ཐོག་བཙན་བྱོལ་བོད་མི་ཡི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་ལྔ་པ་དེ་ཞག་མ་གཉིས་རིང་འཚོགས་བཞིན་ཡོད་རེད། ཚོགས་འདུའི་ཐོག་འཕྲོད་བསྟེན་བཀའ་བློན་དཔལ་འབྱོར་ཚེ་རིང་གཙོས་པའི་ཤོན་ཐང་སྨན་ཁང་ཁག་གི་འགན་འཛིན་དང་། སྨན་པ། འཕྲོད་བསྟེན་འབྲེལ་ཡོད་ལས་བྱེད་ཀྱི་མི་གྲངས་40བརྒལ་བ་ལྷན་ཞུགས་བྱུང་འདུག་དེ་ཡང་གཙོ་བོ་དེ་སྔོན་གྱི་ཚོགས་འདུ་བཞི་པ་ཡི་ཐོག་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་། གསོ་རིག་བོད་སྨན་དང་ཕྱི་ལུགས་སྨན་བཅོས་བར་ལ་ཟུང་འབྲེལ་གྱི་ཡར་རྒྱས་གཏོང་ཕྱོགས། དབང་པོ་སྐྱོན་ཅན་ལ་ལྟ་ཕྱོགས། མང་ཚོགས་ལ་ནད་རིགས་སྔོན་འགོག་ཐབས་ཇུས་ཡར་རྒྱས་གཏོང་ཕྱོགས་སོགས་ལ་བགྲོ་གླེང་དང་། ས་གནས་སོ་སོའི་གཞི་རིམ་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་ཐད་གྲོས་བསྡུར་ཡང་བྱེད་རྒྱུ་ཡིན་པ་རེད་འདུག་དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ཁྱེད་རྣམ་པ་ཡིས་ང་ཚོའི་ལས་རིམ་ཉན་པ་ཡག་བྱུང་། ད་ག་ལེ།